དེ་ནས་བོད་ཟླ་10པའི་ཚེས་25ཉིན་ཏེ། རྗེ་ཙོང་ཁ་པ་བློ་བཟང་གྲགས་པ་མཆོག་སྐུ་མྱ་ངན་ལས་འདས་པའི་དུས་མཆོད་ཉིན་དགའ་ལྡན་ལྔ་མཆོད་ཉིན་དང་སྟབས་བསྟུན་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྗེ་ཙོང་ཁ་པ་བློ་བཟང་གྲགས་པ་གི་རྗེས་དྲན་གྱི་ཚོགས་མགོན་ལ་ཡང་ཆིབས་བསྒྱུར་བསྐྱངས་གནང་མཛད་སོང་། ཐུབ་བསྟན་ཡུན་དུ་གནས་པའི་བཀྲ་ཤིས་ཤོག་གཞོན་ནུའི་དུས་ནས་བླ་མ་ལྷ་མཆོག་ལ། གསོལ་བ་བཏབ་པས་བློ་བཟང་གྲགས་པ་ཡི། བྱིན་རླབས་ཞུགས་ནས་གཞན་དོན་ལྷུན་གྱིས་གྲུབ། བློ་བཟང་རྡོ་རྗེ་འཆང་གི་བཀྲ་ཤིས་ཤོག་དུས་ཀུན་འབྱོར་པ་དབྱར་གྱི་མཚོ་ལྟར་འཕེལ། འགྱུར་མེད་ལྷུན་གྱིས་བདེ་འགྲོར་རྒྱུན་ཆད་མེད། དགེ་མཚན་བློ་བཟང་དམ་པའི་ཆོས་ཀྱི་ཏོག་ཕུན་ཚོགས་དཔལ་ལ་རེག་པའི་བཀྲ་ཤིས་ཤོག་བདག་སོགས་རྣམས་ཀྱིས་དེང་ནས་བྱང་ཆུབ་བར། འདི་ཕྱིར་འདི་ཕྱིར་དགེ་བ་འདི་ཕྱིར། ང་ཅག་ན་ཆེ་རིན་པོ་ཆེ་དགེ་ལུགས་པའི་སྡེ་རེད། ཨེ་ནས་ང་ཕ་ཡུལ་གཅིག་པ་རེད་འདུག་བ། སུ་སུ། ང་གཉིས་ཕ་ཡུལ་གཅིག་པའི་ཞེན་ཁོག་བྱས་ན་ང་རྗེ་རིན་པོ་ཆེ་ཟེར་གི་ལབ་པ་རེད། རེད། ད་རྗེ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་ཨ་ནི་ཅིག་སོ་སོ་གི་ད་ཅིག་ཡོང་ཡ་གི་ཆེད་དུ་ག་རེ་བྱེད། ད་མི་སྐྱ་གི་ན་འདྲ་ད་སྐྱ་སེར་ཕོ་མོ་ག་འདྲ་བྱེད་ན་ད་གཙོ་བོ་དེ་ང་ཚོ་གི་ད་ནམ་ཞག་རྗེ་ང་ཚོ་རྗེ་རྒྱལ་བ་རིན་པོ་ཆེ་གི་གསུངས་དོན་ནང་བཞིན་རེད་ར། ཅིག་མི་སྐྱ་ཡིན་ན་འདྲ་རབ་བྱུང་ཡིན་ན་འདྲ་ག་འདྲ་བྱེད་ན་ཨ་ནི་ཁོ་རང་གི་དགོངས་རྒྱུ་གཙོ་བོ་དེ། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་པའི་ལྟ་བ་ལ་སོགས་པ་དེ་འདྲའི་གི་སོ་སོ་གི་རེ་བ་ནང་སུ་ལེན་ནས་ཨ་ནི་བྱུང་ན་མི་ལ་ཅིག་དར་སྤེལ་གཏོང་ཐབས་གང་ཚུལ་མ་བྱས་སོ་སོ་གི་རང་རྒྱུད་དེ་གཞན་ལ་གནོད་མ་བྱས་པ་བྱུང་བ་ཡིན་ན་ཨ་ནི་དོ་དགོངས་པ་མཐར་ཐུག་འདྲ་བྱས་པ་དེ་རག་ད། གཙོ་བོ་རྗེ་རིན་པོ་ཆེ་དེ་དཔེ་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་མ་ཡང་སྒོས་དང་འཇང་སྒོས་ལ་མ་ཙོང་ཁ་པའི་བསྟན་པ་ཟེར་གི་ཡོངས་སུ་གྲགས་པ་དེ་དཔེ་གངས་ཅན་ལྗོངས་བྱུང་བ་རེད། དཔེ་གངས་ཅན་ལྗོངས་ལ་ག་རེ་རེ་བྱུང་བ་རེད་ཟེར་བ་ཡིན་ན། ཨ་ནི་དཔེ་གངས་ཅན་གྱི་མདོ་སྔགས་ཀྱི་བསྟན་པ་དེ་ནི་ཨ་ནི་འགལ་བ་ལྟ་བུ་འཛིན་ཏེ་བོད་ནང་གི་ཨ་ནི་ཅིག་སྐྱེས་བུ་དམ་མང་པོ་ཅིག་གིས་དེ་འདྲའི་འཛིན་ཏེ་གི་ལོ་རྒྱུས་ནང་ཁྱེར་མ་ནང་ཅིག་བྱུང་ཡོད་སོང་ཙང་དེ་གི་བསྟན་པ་དེ་གསལ་བར་འགྲེལ་གྱི་ཕར་ཤེས་ནས་བསྟན་པ་འཛིན་རྒྱུ་དཔེ་སུ་བྱས་ནས་ནི་རྗེ་རིན་པོ་ཆེ་ཡིན་སོང་ཙང་དེ་འདྲ་ཅིག་ཙང་ཅིག་བོད་གངས་ཅན་ལྗོངས་ལ་ནི་བཀའ་དྲིན་ཆེ་བ་དེ་འདྲ་རེད་ཟེར། གཞན་ཡང་ལོ་ལྟར་དགའ་ལྡན་ལྔ་མཆོད་ཉིན་དང་སྟབས་བསྟུན་ནས་ཨ་ནི་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཚོས་ཨ་ནི་རྗེ་རིན་པོ་ཆེ་མཆོག་གིས་འགྲོ་བའི་དོན་དུ་ད་བར་རླབས་ཆེན་གྱི་མཛད་པ་འཕྲིན་ལས་མང་དག་ཅིག་བསྐྱངས་ཡོད་པ་དེ་དག་རྗེས་དྲན་སླད་ཨ་ནི་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུ་གི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད།